ཨོ་རྒྱ་ཆོས་པར་བསམ་ཚོད་ལ་ཙམ་བཀྲ་ཤིས་བདེ་ལེགས། སྐུ་པར་ཚིག་རྣམ་པ་ཚིག་ཚིག་ནས་ཆབ་དེར་ཕ་གི་ཙམ་མེ་ལེགས་འདེགས། ཨོ་ད་དེ་ངས་ནི་ངས་རྣམ་པ་ཚོ་ལ་ཡ་ཞུ་ཡིན་པ། ང་ལག་རྩལ་སྦྱང་འདོད་ཡོད་ཟེར་ཏེ་ཨ་མ་ཀོ་རེ་ཚང་ལ་དེ་ནས་ཚིག་ཇ་རིག་གནས་དེ་ནས་ལག་རྩལ་སྦྱང་འདོད་ཡོད། ཚིག་ཇ་རིག་གནས་སྦྱང་འདོད་ཡོད། དེ་ང་ཚོའི་འཛིན་ཁང་རེད། དེ་རིང་ད་རྒྱུགས་སྤྲོད་བཏང་ཚར་རེད། ད་ང་ཚོས་ཁ་སང་ངག་རྒྱུགས་བཏང་། དེ་ནས་དེ་རིང་བྲིས་རྒྱུགས་བཏང་རེད། བྲིས་རྒྱུགས་བཏང་ཚར་ཡིན་ང་ཚོ། ངའི་འཛིན་གྲོགས་ཚོ་རེད། ཁོ་ཚོ་གང་ག་ཅི་རེད། རེད། Hello, welcome to my Dada vlog. བཀྲ་ཤིས་བདེ་ལེགས་ཟེར། བཀྲ་ཤིས་བདེ་ལེགས། ཟེར། བཀྲ་ཤིས་བདེ་ལེགས། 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 Means namaste. Oh, namaste. Say, try to say in Tibetan. お名前何ですか？ Say. བཀྲ་ཤིས་བདེ་ལེགས། Yes. བཀྲ་ཤིས་བདེ་ལེགས། Yo. Yeah, yeah. What else? འདི་རི་མོ་བྲིས་ར་ལག་རྩལ། དང་། སུ་རེད། दुधले पुग्छ, पुग्दैन नि? पुग्दैन नि। མོ་མོ་ལས་རང་ཚོ། ད་ང་ཅི་མ་གཏོགས་ར་ཚིག་ཇ་ཅིག་བཟོ། དེ་ནས་རྣམ་པ་ཚོ་ཆེན་པོ་ཞིག་བར། ང་ཡག་པོ་མ་ད་ང་ཚོ་སྡུག་ཤོས་རེད། ལག་རྩལ་འདི་འོ་མ་འདི་གླང་ཚིག་རྒྱལ་ཞུ་ད་སྡུག་ཤོས་རེད། འོ་ད་དེ་ཚིག་ཇ་རེད། འོ་མ་གླང་ཚིག་རྒྱག་ད། གླང་ཚིག་རྒྱག་རེད་ཞེས། འོ་མ་གླང་ཚིག་རེད་ཞེས། ད་འདི་ཚུར་ཕྱིན་ཕྱི་དགོས་རེད། ཡོ། ཡ་ད་ད་ཀྲམ་ཤི་ད་འདི་གོ། ལོག་ལོག་So हाम्रो दादाले कफी बनाउन लाग्नुभयो, as you can see this. ཏིང་གེ་སི་ཡ་ལས་ཅོ་ངའི་རི་མོ་དེ། ཡ་དེ་རེད། Boy, stop, stop. माथि, माथि उठाउनु, उठाउनु, उठाउनु न। उठाउनै भएन क्या तपाईँले। औ, सुपर, जे भए पनि राम्रै छ। राम्रै छ। ངས་སྙིང་སུ་བཟོས་རེད། སྙིང་སུ་བཟོས་རེད། དེ་ནས་རེད་མ་སོང་། मलाई दादाको ल्याङ्ग्वेज आउँदैन। དེ་ནས་ཚིག་ཇ་རིག་གནས་དེ་རིང་འཛིན་གྲྭ་མཐའ་མ་རེད། རྒྱུགས་སྤྲོད་བཏང་ཚར་རེད། ང་ཚོ་ད་ཉམས་གསོ། དེ་རིང་རྒྱུགས་སྤྲོད་བཏང་སང་ཉིན་གནངས་ཉིན་ག་དེ་འདི་ང་ཚོ་ཉམས་གསོ་རེད། ཉམས་གསོ་བཟོས་བཏང་དངོས་སུ་ཉམས་མྱོང་ཟེར་རེད། ལས་ཀ་བྱ་འགྲོ་རེད། ཆུ་ཚོད་2་ཙམ་བྱེད་དགོས་རེད། ང་ཚོ་འཛིན་གྲྭ་གུ་ཡངས་པོ་ཡོད་རེད། My name is Ganga Rai. Ganga Rai. म चाहिँ मेरो दाइ हो, म चाहिँ दाइको बहिनी हो। अनि आज चाहिँ हाम्रो लास्ट क्लास हो, so we will miss you, brother. Bye bye. འཛིན་གྲྭ་མཐའ་མ་ར་འོ་དེ་ཚོ་ད། ཚུར་ཆེ་ཤོས་མོ་རེད། ཚུར་ཤོས་ཅང་ཆེ་མོ་རེད། ཅང་ཆེ་ཅང་ཆེ། ཨ་ཤེ་དང་འདི་བེད་སྤྱོད་བཏང་མ་རེད། ཤེས་བཏང་ད། ང་ཚོ་རྒྱུགས་སྤྲོད་བཏང་སྟེ་རྒྱུགས་སྤྲོད་གསལ་བསྒྲགས་བྱེད་དགོས་ད། रोशनजी। Oh my God, मेरै आएछ ल। 8ल्याउनुभयो। मात्रै? अर्को भरत, 27.5। सेकेन्ड टप। लास्टमा सेकेन्ड टप। 29। ए। First, I first. First. ད་ང་ཚོ་གཙང་མ་བཟོ་དགོས་འདུག་དེ་དག་བྱེད་དགོས་རེད། དེ་ནས་ཚིག་ཇ་འཁྲུ་ཇ་གང་ག་གཙང་མ་བཟོ་དགོས་རེད། དེ་གའི་གང་ག་ཇུས་གཏོགས་བྱས་གཙང་མ་གཙང་རྐྱང་བཟོ་དགོས་འདུག་ད་ང་ཚོ་གཙང་མ་བཟོ་ཡ་དེ་རེད། ཨོ་ད་ང་ཚོ་འཛིན་གྲྭ་ཚར་རེད། སྙན་གསན་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་རང་སྐད་བག་གིས་བྱས་ན་ངོ་ཚ་ཡིན།